བཀྲ་ཤིས་བདེ་ལེགས། ང་ས་གནས་ནིའུ་ཡོག་ནས་སྒྲོལ་དཀར་ལྷ་མོ་ཡིན། ཨ་ནི་དེ་རིང་བརྙན་ཐུང་འདིའི་ནང་ལ་ཡང་ནང་དོན་གཙོ་བོ་གསུམ་ཐོག་ལ་ཡང་འདུག་སྐད་ཆ་བཤད་ཡ་ཡིན། ནང་དོན་དང་པོ་དེ་ཨ་ནི་ང་དེ་རིང་སྤྱི་འཐུས་ལ་ལངས་ཡ་གི་གདེང་ཚོད་དང་སྤྱི་འཐུས་ལ་འོས་པ་ག་རེ་བྱས་ནས་ཡོད་ཟེར་ན། ང་རང་བོད་ལ་སྐྱེས་རྒྱུ་ཅིག་དང་། དེ་ཡང་འཚོ་བ་གྲོང་གསེབ་ནང་བྱུང་རྒྱུ་སོང་ཙང་། གཞི་རིམ་མང་ཚོགས་ཀྱི་འཚོ་བ་ལ་ཆ་རྒྱུས་ཡོད་རྒྱུ། ད་ག་ནང་བཞིན་ང་རང་ལྷ་ས་བསྡད་པའི་སྐབས་དུས་ཙམ་པ་སོ་སོའི་མིག་མདུན་ལ་ཡ། ཅིག་ཨ་མ་ལགས་ཅིག་ལ་མེ་མདའ་གཞུ་རྒྱུ་དང་ལྷ་སའི་བར་སྐོར་ནང་ལ་དུག་རྫས་ཡོད་རྒྱུ་དེ་འདྲས་མཐོང་མྱོང་། ལྷག་པར་དུ་ད་ལྟ་སོ་སོ་ནང་མི་ཆ་ཚང་ཅིག་བོད་ལ་ཡོད་དུས་ཙམ་པ། བོད་ནང་གི་གནས་སྟངས་ལ་རྒྱུས་མངའ་ཆེན་པོ་ཡོད་མཁན་ཞིག་ཆགས་བསྡད་ཡོད། ད་ག་ནང་བཞིན་དམིགས་བསལ་གྱི་རྒྱ་གུང་ཁྲན་ཏང་གིས་ང་རང་ཚོ་བོད་མིའི་སྒང་ལ་ལྟ་སྟངས་ག་འདྲས་ཡོད་མེད། ཇུས་ངན་ག་འདྲས་སྟོན་གྱི་ཡོད་མེད། ཁོ་ཚོའི་གི་འདུ་ཤེས་ག་འདྲས་ཡོད་མེད་གསལ་པོ་ཤེས་མཁན་ཅིག་ཡིན། སོང་ཙང་སོ་སོའི་གི་འཐབ་རྩོད་ཐད་ལ་ཡ་རྒྱལ་ཁབ་སླར་གསོ་བོད་རང་བཙན་དགོས་ཡ། འདི་འདུ་ཤེས་དང་ངོས་འཛིན་ཤུགས་ཆེན་པོ་ཡོད་ཡ་དེ་ནི་ང་རང་ང་ཆུང་དུས་སྐབས་དུས་ཙམ་པ་མཐོང་ཐོས་མྱོང་གསུམ་གྱི་བག་ཆགས་རེད་བསམ་གྱི་འདུག་དེ་ནས་ང་བཙན་བྱོལ་སླེབས་བྱས་བོད་གཞུང་གི་སློབ་གྲྭ་ནས་མཐར་ཕྱིན་རྒྱུ་ཅིག་ཡིན། ད་ག་ནང་བཞིན་ལྡི་ལི་གི་མཐོ་སློབ་ནས་ཐོན་བྱས་ཨ་ནི་དྲུང་ཆེ་གི་སོ་སོ་སློབ་སྦྱོང་བྱས་མྱོང་། མདོར་ན་ད་ལྟ་སོ་སོ་བོད་ཡིག་དབྱིན་ཇི་ཨ་ནི་ཧིན་དི་ཡག་པོ་ཤེས་ཀྱི་ཡོད། ད་ག་ནང་བཞིན་གྱི་ས་གནས་ས་ཐོག་ལ་ཡ་ཚོགས་པ་སྐྱིད་སྡུག་ཁག་ལ་ལས་ཀ་བྱེད་ཡ་གི་བྱེད་རྒྱུ་གི་ཉམས་མྱོང་ཡོད། ལྷག་པར་དུ་སོ་སོའི་གི་ཕ་མ་སྤུན་ཀྱག་ཆ་ཚང་ཅིག་ནང་བོད་ལ་ཡོད་མེད་ལ་མ་ལྟོས་པ། གཙོ་བོ་སོ་སོ་རྒྱལ་ཁབ་དང་མི་རིགས། ང་རང་ཚོའི་དཔའ་བོ་དཔའ་མོའི་གི་བློས་གཏོང་དང་དེ་གའི་ལ་ཆུད་ཟོས་མ་འགྲོ་ཡ་ཆེད་དུ་སོ་སོ་ཡིན་ནའི་ས་གནས་ས་ཐོག་ལ་ཡ་འཐབ་རྩོད་ཀྱི་ལས་འགུལ་ག་འདྲས་བྱས་ནའི་འདྲ་སྐད་འབོད་ག་འདྲས་བྱས་ནའི་མང་ཆེ་ལ་ཆད་མ་མྱོང་། གལ་སྲིད་ང་སྤྱི་འཐུས་ལ་བདམས་ཐོན་བྱུང་བ་ཡིན་ན། ངས་རྒྱ་དགྲ་བོ་ཡིན་པ་ཤེས་པའི་ཐོག་ནས། རྒྱལ་གཅེས་དཔའ་བོ་དཔའ་མོའི་བློས་གཏོང་ཡིད་ལ་བཅངས་བྱས་ཁོང་ཚོའི་རེ་བ་དང་མངོན་འདོད་སྒྲུབ་ཡ་ལ་འཐབ་རྩོད་ཀྱི་ནུས་པ་ཤུགས་ཆེ་རུ་གཏོང་གི་ཡིན། ད་ག་ནང་བཞིན་གྱི་ཨ་ནི་ང་རང་ཚོ་གི་གཞོན་སྐྱེས་ཚོ་དང་བུད་མེད་ཚོ་ལ་ཡང་གོ་རྟོགས་སད་ཡ་དང་སེམས་ཤུགས་འཕར་མ་སྤར་ཡ་ཆེད་དུ་ཡིན། ད་ལྟ་ང་རང་ཚོ་བོད་འདི་གསོན་པོ་གནས་ཡ་ལ། གནས་འདི་སྐྱབས་མགོན་རིན་པོ་ཆེ་དང་ཨ་ནི་ང་རང་ཚོ་གི་མི་རབས་རྒན་པས་ཨ་ནི་སྐུ་ལས་བསྐྱོན་བཞག་རྒྱུ་དང་བྱིན་རླབས་དེ་རེད། ཡིན་པས་ནས་ད་ད་ལྟ་རྒྱལ་སྤྱི་གི་སྲིད་བྱུས་འགྱུར་བ་ཐེབས་པའི་སྐབས་དུས་ཙམ་པ་ང་ཚོ་ལ་དངོས་གནས་སོ་སོ་ལ་གོ་སྐབས་ཅིག་ཡོད་རེད་བསམ་གྱི་འདུག་སོང་ཙང་ང་རང་ཚོ་གི་འགན་འཁྱེར་དུས་ཚོད་རེད་བསམ་གྱི་ཡོད། དེ་མ་ཟད་ད་ལྟ་ང་རང་ཚོ་གི་གྲོས་ཚོགས་ནང་ལ་ཡ་གཞོན་སྐྱེས་མང་པོ་ཡོད་རེད། ཡིན་པས་ནས་དེ་ལས་མང་བ་ཞིག་སླེབས་ཐུབ་པ་ཡིན་ན་ང་ཚོའི་ད་ལྟ་ཆོལ་ཁ་ཆོས་ལུགས་ཀྱི་རྙོག་དྲ་དེ་རང་བཞིན་ཉུང་འགྲོ་རེད་བསམ་གྱི་ཡོད། ག་རེ་ཟེར་ན་ང་ཚོའི་གཞོན་སྐྱེས་སེམས་ནང་ལ་ང་བོད་པ་ཅིག་ཡིན་བསམ་ཡ་མ་གཏོགས་ཆོལ་ཁ་ཆོས་ལུགས་ཀྱི་རྙོག་དྲ་དེ་རྩ་བ་ཉིད་ནས་ཡོད་མ་རེད། དེ་མ་ཟད་ལྷག་པར་དུ་ད་ལྟ་དུས་རབས་གསར་རྙིང་གི་བར་མཚམས་སླེབས་དུས་ཙམ་པ། ཨ་ནི་ང་རང་ཚོ་གཞོན་སྐྱེས་ཚོ་བུད་མེད་ཚོ་དེ་གའི་ཆ་ཚང་གི་སོ་སོ་རྒྱལ་ཁབ་དང་མི་རིགས་ལ་ལ་རྒྱ་དགོས་ཡ། རྒྱལ་ཞེན་དགོས་ཡ། སྙིང་སྟོབས་དགོས་ཡ། ད་ག་ནང་བཞིན་འཐབ་རྩོད་ཀྱི་སྣེ་ཁྲིད་ཡ་དུས་ལ་བབས་བསྡད་ཡོད་རེད། ཚང་མ་ལ་འགན་ཡོད་རེད། ད་ག་ནང་བཞིན་འགན་འཁུར་དགོས་རེད་བསམ་མཁན་ཅིག་ཡིན། ངེས་པར་དུ་འཁྱེར་དགོས་རེད། འདི་ཞུ་ཡ་ཡིན། བྱས་ཙང་འདི་འདྲའི་ཅིག་གི་ཨ་ནི་གདེང་ཚོད་ལ་བལྟས་བྱས་ང་རང་སྤྱི་འཐུས་ལངས་པ་ཡིན། སྤྱི་འཐུས་འོས་པ་ཡིན་བསམ་གྱི་ཡོད། དེ་ནས་ནང་དོན་གཉིས་པ་དེའི་ནང་ལ་ཡ། གཅིག་ངེད་ཀྱི་འབོད་སྒྲ་དང་རྩ་འཛིན། དེ་གས་ཨ་ནི་ང་རང་ཚོ་རྒྱལ་ཁབ་ལ་དགོས་ཡ་དང་། ད་ག་ནང་བཞིན་ང་ལ་འོས་བླུག་དགོས་པའི་རྒྱུ་མཚན་དེ་གས་ཡིན། ངེད་ཀྱི་འབོད་སྒྲ་དེ་གས། རྒྱལ་ཁབ་སླར་གསོ། རྡོག་རྩ་གཅིག་སྒྲིལ། དགྲ་རྒོལ་གཉེན་སྐྱོང་། གཞུང་དམངས་མཉམ་འཁྲིད། བུད་མེད་ནུས་སྟོབས། དེ་གས་ལྔ་ཡིན། དེའི་སྒང་ལ་ཡ་མདོར་ཙམ་འགྲེལ་བཤད་བརྒྱབ་པ་ཡིན་ན། རྒྱལ་ཁབ་སླར་གསོ། རྒྱ་གུང་ཁྲན་ཏང་གིས་ང་རང་ཚོ་བོད་འདི་བཙན་གནོན་བྱས་ནས་བཟུང་། ང་ཚོའི་བོད་རྒྱལ་ཁབ་རང་བཙན་ཤོར་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་སྲིད་གཞུང་གཉིས་ཆ་བཙན་བྱོལ་ལ་སླེབས་དགོས་བྱུང་རེད། ད་ག་ནང་བཞིན་གཞིས་བྱེས་གཉིས་སུ་གྱེས་པ་དང་། ད་ག་ནང་བཞིན་བོད་ནང་གི་གཞིས་ལུས་སྤུན་ཟླ་ཚོ་རབ་དང་རིམ་པས་དཀའ་ངལ་མྱངས་བསྡད་ཡོད་རེད། སོང་ཙང་ངེད་ཀྱི་རྩ་དོན་དང་འབོད་སྒྲ་རྩ་ཆེ་ཤོས་འདི་ཨ་ནི་རྒྱལ་ཁབ་སླར་གསོ་བྱེད་ཡ་དེ་ཡིན། གལ་སྲིད་ང་སྤྱི་འཐུས་ལ་འོས་འདེམས་བྱུང་བ་ཡིན་ན། ངེད་ཀྱིས་སྔར་ལས་ལྷག་ག་ཨ་ནི་རྒྱལ་ཁབ་སླར་གསོ་བྱེད་ཡ་གི་ཆེད་དུ་ཨ་ནི་འཐབ་རྩོད་དེའི་ནུས་པ་ཤུགས་ཆེ་རུ་བཏང་ཡ་ཡིན། གཉིས་པ་དེ་ལ་ཡ་རྡོག་རྩ་གཅིག་སྒྲིལ། ང་རང་ཚོ་ད་ལྟའི་སྤྱི་ཚོགས་ནང་ལ་དཀའ་ངལ་ཆེ་ཤོས་གཅིག་དེ། ཨ་ནི་ཆོལ་ཁ་ཆོས་ལུགས་ཀྱི་རྙོག་དྲ། ཤོག་ཁག་གི་ཕྱོགས་རིས། རང་བཙན་དབུ་མ་གི་འགལ་ཟླ། དེ་འདྲའི་མང་པོ་ཅིག་དཀའ་ངལ་འགྲོ་བསྡད་ཡོད་རེད། སོང་ཙང་གལ་སྲིད་ང་སྤྱི་འཐུས་ལ་འོས་འདེམས་བྱས་པ་ཡིན་ན། མདོ་དབུས་ཁམས་གསུམ་དེ་རྒྱལ་ཁབ་གཅིག་མི་རིགས་གཅིག་རྩ་དོན་གཅིག་འཐབ་རྩོད་གཅིག་ཐོག་ནས་ཨ་ནི་གཅིག་སྐྱིད་ན་སྐྱིད་སྡུག་དང་སྡུག་ན་མཉམ་སྡུག་གི་དྲན་གསོ་བཏང་བའི་ཐོག་ནས་ཨ་ནི་བོད་རིགས་སྤུན་ཟླ་ཆ་ཚང་གཅིག་རྡོག་རྩ་གཅིག་སྒྲིལ་བཟོ་ཡ་ལ་ཤུགས་རྒྱག་གི་ཡིན། གསུམ་པ་དེ་ལ་ཡ་དགྲ་རྒོལ་གཉེན་སྐྱོང་། ད་ལྟའི་ང་ཚོ་སྤྱི་ཚོགས་ནང་ལ་ཡ་དགྲ་ངོ་མ་ཤེས་མཁན། དགྲ་གི་དགོས་མཁོ་སྒྲུབ་མཁན། ད་ག་ནང་བཞིན་དགྲ་གཉེན་ངོ་མ་འཕྲོད་མཁན་དེ་འདྲའི་མང་པོ་ཞིག་ཡོང་བསྡད་ཀྱི་འདུག་སོང་ཙང་གལ་སྲིད་ང་སྤྱི་འཐུས་ལ་འཁོད་པ་ཡིན་ན་ང་རང་ཚོའི་བོད་པ་ནང་ལོགས་ལ་ཡ་སྤྱི་ཕན་སྤྱི་གྲོགས་བྱས་འཆམ་མཐུན་བྱས། དེ་འདྲའི་གཅིག་གི་ཐོག་ནས་ངོ་བོ་ཐོག་ནས་ཨ་ནི་དགྲ་རྒྱ་བོར་ཁ་གཏད་ནས། སོ་སོའི་གི་དགྲ་ངོ་ཤེས་པའི་ཐོག་ནས་ཨ་ནི་ཕ་གིའི་ཕར་ལ་ཡ་ཨ་ནི་ཁ་གཏད་བྱས་ངོ་རྒོལ་གང་མང་མང་བྱེད་ཐུབ་ཡ་གི་འབད་བརྩོན་བྱེད་ཀྱི་ཡིན། དེ་ནས་ང་ཚོ་གཞུང་མང་མཉམ་འཁྲིད། གཞུང་མང་མཉམ་འཁྲིད་ནང་ལ་ཡ་ཨ་ནི་དམིགས་བསལ་གྱི་ང་ད་ལྟ་ལྷོ་བྱང་ཨ་རི་ནང་ནས་ལངས་ཀྱི་ཡོད་ཙང་ཨ་ནི་ང་རང་ཚོ་མི་མང་གི་ཨ་ནི་བསམ་ཚུལ་གང་འདྲས་ཅིག་ཡོད་མེད། ཡག་སྡུག་ལ་མ་ལྟོས་པར་ཆ་ཚང་ཅིག་ཉན་བྱས་སོ་སོ་མི་མང་ཡིན་ནའི་གཞུང་ལ་ཡིད་ཆེས་བློ་གཏད་སླེབས་ཡ་དང་། ཨ་ནི་གཞུང་གིས་མི་མང་ལ་ལྟ་རྟོག་བྱེད་ཐུབ་ཡ་དེ་ངེད་ཀྱི་ཐབས་ཤེས་དང་ཤོས་བྱེད་ཀྱི་ཡིན། དམིགས་བསལ་གྱི་ང་ཚོ་ལྷོ་བྱང་ཨ་རི་གི་མི་མང་གི་བསམ་ཚུལ་གང་འདྲས་བརྗོད་པ་ཡིན་ནའི་སོ་སོ་གྲོས་ཚོགས་ནང་ལ་ཡོད་པ་ཡིན་ནའི་གྲོས་ཚོགས་ནང་ལོགས་ལ་ཡ་ཅིག་རྐུབ་བཀྱག་ཚ་བོ་གཅིག་པོ་བཟོས་མ་བསྡད་པ་དེ་འདྲའི་བསམ་ཚུལ་གང་འདྲས་བརྗོད་ནའི་ཕ་གིར་མཉམ་ཞུགས་བྱས་བྱས་གྲོས་བསྡུར་ཧུར་པོ་བྱེད་ཡ་གི་ཐབས་ཤེས་བྱེད་ཀྱི་ཡིན། དེ་ནས་ང་ཚོ་བུད་མེད་ནུས་སྟོབས་ཡོད་རེད། ང་རང་ཚོ་བོད་པ། ང་བོད་པ་གཅིག་གི་བུ་མོ་ཡིན་དུས་ཙམ་པ་ངས་བོད་པའི་བུ་མོ་དེ་སྤྱིར་བཏང་ཡ་རབས་བཟང་སྤྱོད་ངོས་ནས་ཉམ་ཆུང་ཆུང་ངོ་ཚ་སྨིན་པོ་དེ་འདྲས་ཅིག་ཡོད་རེད། ཡིན་པས་ནས་ད་ལྟ་དུས་རབས་21སྒང་ལ་ཡང་ཕོ་མོ་འདྲ་མཉམ་སུ་འདུག་ཟེར་ལབ་དེ་ཡོད་རེད། ཡོད་དུས་ཙམ་པ་ང་རང་ཚོ་སྤྱིར་བཏང་རྒྱལ་སྤྱིའི་སྒང་ལ་ང་ཚོ་བོད་པའི་བུ་མོ་ཡོད་རེད་ཏན་ཏན། ཡིན་པས་ནས་དེ་ལས་མང་ང་སླེབས་ཡ་དང་དེ་གས་ལ་འབད་བརྩོན་བྱས་དེ་ཡིན། དེ་རིང་ང་དེ་སྤྱི་འཐུས་ལ་ལངས་ཡ་འོས་མི་ལངས་ཡ་དེ་གཅིག་ང་བྲོ་ག་འཇོན་དྲགས་ནས་རྩ་བ་ཉིད་ནས་མེད། ཡིན་པས་ནས་བུད་མེད་གཞན་པ་དེ་ཚོ་ལ་སོ་སོ་ལ་མིག་དཔེ་སྟོན་ཡ་དང་ཁོ་རང་ཚོ་ཡི་སེམས་ཤུགས་འཕར་མ་འཕར་ཡ་ཆེད་དུ་དེ་འདྲའི་ཆེད་དུ་ཡིན། དམིགས་བསལ་གྱི་ང་རང་གི་བསམ་ཚུལ་ལ་གཅིག་ང་རང་ཚོ་བོད་པའི་བུ་མོ་ལ་དམིགས་བསལ་གྱི་འགན་ཞིག་སྤྲད་དམིགས་བསལ་གྱི་རྐུབ་བཀྱག་ཞིག་སྤྲད་དེ་འདྲ་བྱེད་མི་འོས་བ། སོ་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 གདེང་ཚོད་དགོས་ཡ། སོ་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 སྙིང་སྟོབས་དགོས་ཡ། སོ་སོ་སྤོབས་པ་དགོས་ཡ། དེ་འདྲའི་གཅིག་གིས་སོ་སོའི་འགན་འཁྱེར་བའི་ཐོག་ནས་སོ་སོས་བྱེད་དགོས་ཡ་དེ་དང་དུ་ལེན་ནས་ལངས་དགོས་ཡ་དེ་གལ་ཆེན་པོ་མཐོང་གི་འདུག་དེ་གས་དེ་ངའི་འབོད་སྒྲ་དང་རྩ་འཛིན་དེ་གས་ཡིན། དེ་གས་དེ་ང་རང་ཚོ་རྒྱལ་ཁབ་དགོས་ཡ་ཅིག་དང་ནི་ཁྱེད་རང་ཚང་མས་ང་ལ་འོས་བླུག་དགོས་པའི་རྒྱུ་མཚན་དེ་གས་ཡིན། ནང་དོན་གསུམ་པ་དེ་གང་བཤད་པ་ཡིན་ན། ཨ་ནི། ད་ལྟ་ང་རང་ལྷོ་བྱང་ཨ་རི་བརྒྱུད་ནས་སྤྱི་འཐུས་ཀྱི་འོས་མི་ལངས་ཀྱི་ཡོད་ཙང་ཨ་ནི་ལྷོ་བྱང་ཨ་རི་ནང་ལ་ངས་ག་རེ་བྱེད་ཡ་ཡིན་མེད་དེ། ལྷོ་བྱང་ཨ་རི་གི་ཆབ་སྲིད་ཐོག་ནས་བཤད་པ་ཡིན་ན། ཨ་ནི་གྲོས་ཚོགས་གོང་མ་དང་འོག་མ་ལ་ཞུ་གཏུག་རྒྱག་ཡ། ད་ག་ནང་བཞིན་ཨ་རིའི་གཞུང་གི་མི་སྣ་གལ་ཆེན་དེ་གའི་མཉམ་པོ་འབྲེལ་བ་ཡོད་མགྱོགས་དེ་ཟབ་པོ་བཏང་ཡ་དང་མེད་མགྱོགས་དེ་གའི་སོ་སོ་འབྲེལ་བ་བྱེད་ཡ། ད་ག་ནང་བཞིན་གྱི་དམིགས་བསལ་གྱི་ང་ཚོ་ལྷོ་བྱང་ཨ་མི་རི་ཀའི་ནང་ལ་ཡོད་དུས་ཙམ་པ་ང་ཚོ་གྲངས་ཉུང་མི་རིགས་ཀྱི་ཐོབ་ཐང་མང་པོ་ཅིག་ཡོད་རེད། དེ་འདྲའི་ཚང་མ་ལ་སོ་སོ་གི་རག་ཡ་ཐབས་ཤེས་བྱེད་ཡ། དེ་མ་ཟད་ད་ལྟ་ང་ཚོའི་གི་ལྷོ་བྱང་ཨ་རི་ནང་ལ་སྤྱི་འཐུས་མང་རུ་བཏང་ཡ་དམིགས་བསལ་གྱི་ཁེ་ན་ཌ་ནས་དོན་དུ་གཅིག་དགོས་ཡ་དེ་ངས་གལ་ཆེན་པོ་མཐོང་གི་འདུག་མ་འོངས་པ། ག་ཅི་ཟེར་ན་ང་རང་ཚོ་ཨ་རི་དང་ཁེ་ན་ཌ་ནང་ལོགས་ལ་གྲོས་ཚོགས་ཀྱི་འགྲོ་སྟངས་དང་དེ་གའི་ལོགས་ཀ་ཡིན་དུས་ཙམ་པ་གལ་སྲིད་སོ་སོ་ས་གནས་ས་ཐོག་གི་གཅིག་བྱེད་ཐུབ་ཡོད་ན་དེ་ནུས་པ་ཤུགས་ཆེར་བཏོན་ཐུབ་ཡ་གི་ཐབས་ཤེས་མཐོང་གི་འདུག་སོ་སོའི་ངོས་ནས་ཐབས་ལམ་དེ། སོང་ཙང་དེ་འདྲའི་ཐོག་ལས་ཤུགས་རྒྱག་གི་ཡིན། དེ་མ་ཟད་ད་ང་རང་ཚོ་གསུམ་བཅུའི་དུས་དྲན་སྒུག་མ་དགོས་ཐོག་ནས། ང་ཚོའི་རྒྱ་མི་གི་བཙན་གནོན་འདིའི་འོག་ལ་བསྡད་མ་ཐུབ་ཙང་སོ་སོའི་ངོས་ནས་གཞི་རྒྱ་ཆེ་བའི་ལས་འགུལ་ལོ་གཅིག་ལ་མ་མཐའ་ལ་གཅིག་སྤེལ་ཐུབ་པ་བྱེད་ཀྱི་ཡིན། ད་ག་ནང་བཞིན་གྱི་ས་གནས་ས་ཐོག་ལ་ཡང་ང་རང་ཚོ་གི་སོ་སོའི་རྒྱ་དགྲ་བོ་ངོ་ཤེས་པའི་ཐོག་ནས་ཨ་ནི་ལས་འགུལ་གང་འདྲ་ཞིག་སྤེལ་གྱི་ཡོད་ནའི་ཁོང་ཚོ་ལ་ཕར་ཁ་གཏད་ནས་ལས་འགུལ་གང་འདྲ་ཞིག་སྤེལ་ཡོད་ནའི་སོ་སོ་ཡིན་ནའི་ད་ལྟ་བར་དུ་བྱེད་མྱོང་མ་འོངས་པ་ཡི་སོ་སོ་མི་དཀྱུས་མ་ནང་བཞིན་གྱི་མཉམ་ཞུགས་བྱེད་ད་ག་ནང་བཞིན་གྱི་མི་མང་མཉམ་དུ་ཁྲིད་ཐུབ་ཡ་གི་ཐབས་ཤེས་འབད་བརྩོན་བྱེད་ཀྱི་ཡིན། དེ་ནས་ང་རང་ཚོ་རྩ་གལ་ཆེ་ཤོས་གཅིག་ལ་ཡ་ཨ་ནི་ང་ཚོ་དེ་ལ་ཡ་མི་སེར་ཆགས་དུས་ཙམ་པ་མི་སེར་ནང་ལོགས་ལ་ཡ་སོ་སོའི་གི་ལུང་པ་ནེ་ཤ་ནལ་ལི་ཊི་བྲིས་ས་ཞིག་འདུག་བ། དེའི་ནང་ལ་ང་ཚོ་ཅའི་ན་ལ་ནི་སླེབས་ཀྱི་ཡོད་རེད་ད། ཅའི་ན་ལ་ཡ་དེ་ད་ང་ཚོ་གི་སོ་སོའི་ངོས་ནས་རྦད་དེ་ཁོ་རང་བསམ་མ་ཐུབ་ཡ་ད་བྱེད་མ་ཐུབ་ཡ་གི་འདི་རེད། དེ་འདྲའི་བཞག་ཡ་འདོད་པ་མེད་དུས་ཙམ་པ་ངས་འདི་ཊི་བེཊ་ Nationality Tibet བྲིས་ཡ་དེ་ཐབས་ཤེས་བྱེད་ཀྱི་བོད་ལབ་ཡ། གལ་སྲིད་མ་མཐའ་ལ་དེ་འདྲས་མ་བྱུང་ནས་ང་རང་ཚོ་སོ་སོ་ལུང་ཚན་ཅིག་བྲིས་ཐུབ་ཡ་ཅིག་དེ་འདྲས་ལ་འབད་བརྩོན་བྱེད་ཀྱི་ཡིན། ག་ཅི་ཟེར་ན་ང་ཚོ་སུ་གཅིག་བོད་པ་གཅིག Chinese American ཆགས་མཁན་འགྲོ་གི་ཡོད་མ་རེད། ང་རང་ཚོ Tibetan American ཡིན་ཙང་དེ་ལ་ང་ཚོ་སོ་སོ་གི་དེབ་སྐྱེལ་སྒང་ལ་ལག་ཁྱེར་སྒང་ལ་ཡ་པཱ་སི་པོར་ཊི་སྒང་ལ་ཡ་དེ་འདྲས་ཅིག་ཐེབས་དགོས་ཡ་ང་ཚོ་འབད་བརྩོན་གལ་ཆེན་པོ་མཐོང་གི་འདུག་སོང་ཙང་ངས་འདི་སྒང་ལ་ངེས་པར་དུ་འབད་བརྩོན་བྱེད་ཀྱི་ཡིན། དེ་ནས་གཅིག་སྒྲིལ་སྒང་ལ་བཤད་པ་ཡིན་ན་ཨ་ནི་ང་རང་ཚོ་གི་དེ་ལ་ལྷོ་བྱང་ཨ་རི་ནང་ལ་མི་མང་ཆ་ཚང་ཅིག་གིས་སོ་སོ་བདེ་སྡུག་བཤད་ས་དེ་ས་གནས་ས་ཐོག་ལ་བོད་རིགས་སྤྱི་མཐུན་ཚོགས་པ་ཡོད་རེད། བོད་རིགས་སྤྱི་མཐུན་ཚོགས་པ་ཁྱོན་བསྡོམས་ནས་ད་ལྟ་34ནས་36བར་དེ་འདྲའི་འདྲ་བོ་ཞིག་འདུག་སོང་ཙང་དེ་འདྲའི་ཆ་ཚང་ལ་བོད་རིགས་སྤྱི་མཐུན་ཚོགས་པ་མཉམ་པོ་འབྲེལ་བ་ཡག་པོ་བཞག་པ་དང་མ་ཟད་སོ་སོའི་ངོས་ནས་ཡིན་ནའི་ས་གནས་ས་ཐོག་ལ་སྐོར་སྐྱོད་འགྲོ་ཐུབ་པ་བྱེད་ཡ། ད་ག་ནང་བཞིན་གྱི་ས་གནས་ས་ཐོག་ཅིག་ལ་དཀའ་ངལ་ག་འདྲས་འཕྲད་པ་ཡིན་ནའི། སོ་སོ་དངོས་སུ་འགྲོ་དགོས་ཡིན་ནའི་ཚོགས་པ་འདི་དང་སྐྱིད་སྡུག་འདི་སྤྱི་མཐུན་ཚོགས་པ་ས་གནས་འདི་གས་ཀྱིས་ང་ལ་མགྲོན་འགྲོ་བཏང་ཐུབ་ན་ང་འགྲོ་གི་ཡིན་དང་མགྲོན་འགྲོ་བཏང་མ་ཐུབ་ན་ང་འགྲོ་གི་མེད། དེ་འདྲའི་ལེ་བལ་མེད་པའི་ཐོག་ནས་སོ་སོའི་ངོས་ནས་དཀའ་ངལ་འདི་གལ་ཆེན་པོ་མཐོང་བྱས་དང་ཤོས་སོ་སོ་སྦ་ཁུག་ནས་དངུལ་བཏང་དགོས་འགྲོ་གྲོན་བཏང་དགོས་བྱུང་བ་ཡིན་ནའི་ང་ངེས་པར་དུ་ཕ་གིར་འགྲོ་ནས་དཀའ་ངལ་སེལ་ཐུབ་པ་བྱེད་ཀྱི་ཡིན། དེ་ནས་གཉིས་པ་དེ་ལ་ཡང་རིག་གཞུང་ཐོག་ནས་བཤད་པ་ཡིན་ན་ད་ལྟ་ང་ཚོ་གཟའ་མཇུག་སློབ་གྲྭ་ཡོད་རེད། ཚང་མ་ལ་གཟའ་མཇུག་སློབ་གྲྭ་ཡོད་དུས་ཙམ་པ་འདི་སྤུས་ཀ་དག་རུ་བཏང་ཡ་དང་ད་ག་ནང་བཞིན་ང་རང་གི་བསམ་ཚུལ་སྤྱི་བཏང་ནས་དེ་འདྲ་བསམ་གྱི་ཡོད། སོ་སོའི་གི་ཁོར་ཡུག་འདི་དཔེ་གལ་ཆེན་པོ་ཡིན་མེད། སོང་ཙང་གཅིག་ང་ཚོ་མ་འོངས་ཚང་མས་མ་འོངས་བོད་ཀྱི་སོན་རྩ་མ་འོངས་བོད་ཀྱི་སོན་རྩ་ལབ་ནས་འདི་གཅིག་པོ་མིག་དཔེ་ལྟ་གི་འདུག་བ། ཡིན་པས་ནས་ང་རང་གི་བསམ་ཚུལ་ལ་ཡ། སྤུ་གུ་འདི་འཚར་ལོངས་འདི་ནང་ནས་བྱུང་གི་ཡོད་ཙང་ནང་ནས་ཨ་ནི་སོ་སོ་ཕ་མ་སྤུན་ཀྱག་རྒན་རབས་སུ་ཡིན་པས་ནས་གཅིག་བོད་སྤུ་གུ་དེ་ལ་ཡ་སློབ་གསོ་རྒྱག་ཡ་ལ་ཁྱད་པར་ཞུ་འགྲོ་བར་བསམ་གྱི་འདུག་སོང་ཙང་ནང་ཁོ་རེ་ནས་བོད་པའི་གི་ངོ་བོ་ཡོད་མཁན་ནང་ཁོ་རེ་ནས་བོད་ལ་བོད་རྒྱལ་ཁབ་དང་མི་རིགས་ལ་ལ་རྒྱ་དང་རྒྱལ་ཞེན། དེ་འདྲས་ག་འདྲས་བྱེད་དགོས་མེད། བོད་པའི་རིག་གཞུང་དང་སྐད་ཡིག་བོད་པའི་ངོ་བོ་ག་འདྲས་ཉར་དགོས་ཡོད་མེད། དེ་ཉར་ཡ་རྩ་ཆེན་པོ་ག་ཚོད་ཡིན་མེད། དེ་འདྲས་ཀྱི་སློབ་གསོ་དེ་ནང་ནས་རྒྱབ་ཐུབ་ན། ཨ་ནི་ང་ཚོ་ནུས་པ་ཤུགས་ཆེ་སྟོན་གྱི་རེད་བསམ་གྱི་འདུག་སོང་ཙང་ངས་དམིགས་བསལ་གྱི་རྒན་རབས་ཚོ་ལ་ཡ་ཨ་ནི་དེ་འདྲས་ཀྱི་སློབ་གསོ་ག་འདྲས་ཤིག་རྒྱག་དགོས་ཡོད་མེད་དང་ཁོར་ཡུག་ག་འདྲས་ཤིག་སྐྲུན་དགོས་ཡོད་མེད་དེ་འདྲའི་ཐོག་ལ་ཟབ་སྦྱོང་སྤྲད་ཡ་ཐབས་ཤེས་བྱེད་ཀྱི་ཡིན། ཚང་མ་ལོ་ལ་ཡ། དེ་ནས་ང་རང་ཚོ་བོད་མིའི་བདེ་སྡུག་ད་ལྟ་ད་ང་རང་ཚོ་ས་མཐའ་ནས་ས་མཐའ་ས་མཐའ་ནས་ས་མཐའ་སླེབས་བྱས་མིའི་ལུང་པ་གཞན་པ་ཅིག་སླེབས་དུས་ཙམ་པ། སོ་སོའི་སྐད་ཡིག་ཐོག་ལ་དཀའ་ངལ་འཕྲད་མཁན་དཔེ་མང་པོ་ཡོད་རེད་ས་གནས་ལ། སོང་ཙང་ངེད་ཀྱི་གལ་ཆེ་ཤོས་གཅིག་དེ་ལ་ཡ་ད་ལྟ་བར་དུ་སོ་སོ་སྒེར་དཀྱུས་མ་བྱས་ནས་ངས་སྨན་ཁང་ལ་སྐད་སྒྱུར་བྱེད་ཡ་དང་གཞུང་གི་ཡིག་ལེན་ན་ཅིག་ཀློག་རོགས་བྱེད་ཡ་འགྲེལ་བཤད་རྒྱག་ཡ་དེ་ལ་ཡིག་ལན་སྟེར་ཡ་ད་དེ་འདྲ་འདྲ་བོ་རབ་དང་རིམ་པ་མང་པོ་བྱེད་མྱོང་ལས་ཀ་ཆུང་ཆུང་། འདི་ངེད་ཀྱི་མི་མང་གི་དཀའ་ངལ་མང་པོ་ཞིག་ག་ཅི་ཟེར་ན་ང་ཚོ་འདྲ་བོ་ཡིན་ན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དྲིན་གྱིས་སློབ་སྦྱོང་བྱེད་ཡ་གོ་སྐབས་རག་སོ་སོ་ག་པར་འགྲོ་ནས་ར་འཕྲོད་ཐུབ་ཡ་སྐད་ཆ་བཤད་ཐུབ་ཡ་ཅིག་ཡོད་རེད། ཡིན་པས་ནས་སློབ་སྦྱོང་གི་གོ་སྐབས་མ་རག་མཁན་ང་ཚོ་དེ་ལ་བོད་མི་ག་ཚོད་ཡོད་རེད། དེ་གས་ཀྱིས་སོ་སོའི་དཀའ་ངལ་དེ་སེམས་ལ་བཞག་བྱས་ཁོང་ཚོའི་དཀའ་ངལ་དེ་སོ་སོ་ཚོར་བའི་ཐོག་ནས་མ་འོངས་པ་དེ་གས་ཚང་མ་ལ་ས་གནས་ག་བ་ལ་འགྲོ་ཡིན་ནས་ཅིག་རོགས་རམ་སྡེ་ཚན་འདྲ་བོ་ཅིག་བཟོ་ཐུབ་ཡ་གི་སོ་སོ་གི་བསམ་བློའི་ནང་ལ་ཤུགས་ཆེན་པོ་ཡོད། འོ་འདི་ཞུ་ཡ་ཡིན། དེ་མ་ཟད་ད་ལྟ་ང་རང་ཚོ་དེ་ལ་ཡ་དེ་ནས་མར་རྒྱ་གར་ལ་འགྲོ་དགོས་མཁན་མང་པོ་ཡོད་རེད། ང་ཚོ་བོད་ནས་སླེབས་མཁན་དེ་གས་གནས་མཇལ་ལ་འགྲོ་ཡ་དང་ད་ག་ནང་བཞིན་སོ་སོ་ཕ་མ་སྤུན་ཀྱག་བཞག་མགྱོགས་རྒྱ་གར་ལ་ཡོང་མགྱོགས་མང་པོ་ཡོད་རེད། ཡིན་ནའི་green card holder ལ་ང་ཚོ་དེབ་གསལ་བོ་མེད་པ་ཡིན་ན་ཨ་ནི་ད་ལྟ་དེ་ང་ཚོ་travel document ལབ་འདི་ལ་ཡོད་རེད། དེ་ཞུ་དགོས་རེད། དེ་ཞུ་དུས་ཙམ་པ་ང་ཚོའི་གི་བི་ཛ་དེ་འགྲོ་ཆོག་པའི་དུས་ཚོད་འདི་ཟླ་བ་གཅིག་མི་ཤོང་མ་རེད། ཟླ་བ་གཅིག་དེ་ང་ཚོ་ཡར་མར་བདུན་ཕྲག་གཉིས་བཟོ་དགོས་རེད། དེ་སོ་སོ་གི་དཀའ་ངལ་སེལ་བྱས་སྔོན་མ་ཨ་ནི་ཟླ་བ་གསུམ་གྱི་སྤྲད་ཡ་ལུགས་སྲོལ་འདུག་བ། ད་རང་ལ་ཤུགས་རྒྱག་བྱས་ད་ལྟ་ཡིན་ནའི་སོ་སོ་གི་ཉམས་ཞིབ་མང་པོ་བྱེད་ཀྱི་ཡོད། དེ་གའི་ཚང་མ་ལྟ་བའི་ཐོག་ནས་མ་འོངས་པ་འདི་ཟླ་བ་གསུམ་སྤྱི་བཏང་གི་གཞན་པ་དང་གཅིག་པ་རག་པའི་འདི་གི་འབད་བརྩོན་བྱེད་ཀྱི་ཡིན་ཞུ་ཡ་ཡིན། མདོར་ན། ཨ་ནི་ད་ལྟ་བར་དུ་སོ་སོའི་ནང་མི་ཆ་ཚང་བོད་ལ་ཡོད་པ་ཡིན་ནའི། བཙན་བྱོལ་ནང་སླེབས་བྱས་ཉི་མ་གཅིག་ཆོལ་ཁ་དང་ཆོས་ལུགས་འདི་ཡིན་ཞེན་ཁོག་བྱེད་མ་མྱོང་། ངེད་ཀྱིས་ད་ལྟ་བར་དུ་བྱེད་བཞག་མཁན་དེ་རྒྱལ་ཁབ་དང་མི་རིགས་རང་ལ་བསམ་བློ་བཏང་བྱས། དུ་ལས་འགུལ་རབ་དང་རིམ་པ་སོ་སོ་མཉམ་ཞུགས་བྱེད་མྱོང་སྤེལ་མྱོང་། སོང་ཙང་ད་ལྟ་ཡིན་པ་ཡིན་ནའི་སོ་སོ་ཆོལ་ཁ་ཆོས་ལུགས་ཀྱི་དབྱེ་མེད་ལྷོ་བྱང་ཨ་མི་རི་ཀའི་གི་མི་མང་གི་ཚང་མ་ཆོལ་གསུམ་དབྱེ་མེད་ཀྱི་ང་ཚོ་ལ་འོས་བླུག་གི་ཡོད་རེད། སོ་སོའི་ངོས་ནས་ཆོལ་གསུམ་དབྱེ་མེད་ཐོག་ནས་དཀའ་སྡུག་ག་འདྲས་བྱུང་ནའི་དེ་འདྲས་སེལ་ཐབས་བྱེད་ཡ་དང་། ཁྱེད་རྣམ་པ་ཚང་མ་གིས་ངའི་གྲོས་ཚོགས་ནང་ལ་ཡ་སྐུ་ཚབ་ཡང་དག་པ་ཅིག་དངོས་གནས་འགྱོད་པ་སྐྱེ་མི་དགོས་ཡ་ཅིག་ངས་ཕ་གི་ལ་སྐུ་ཚབ་བྱེད་ཐུབ་པ་བྱེད་ཀྱི་ཡིན་ཞུ་ཡ་ཡིན། བྱས་ཙང་མཐའ་མ་དེ་ལ་ཡ་ཨ་ནི་ལྷོ་བྱང་ཨ་རི་ནང་ལ་ཡོད་མཁན་གྱི་བོད་རིགས་སྤུན་ཟླ་ཡོངས་ཀྱིས་ཨ་ནི་གུས་མོ་ལ་རྒྱབ་སྐྱོར་གནང་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་ཆེ། ཐུགས་རྗེ་གནང་།